མི་ཞིག་ཚད་ལྡན་ཡིན་དང་མིན་གྱི་ཚད་གཞི་དེ། མི་དེ་ལ་རྒྱབ་སྐྱོར་བྱེད་མཁན་མང་ཉུང་ཐོག་ནས་བལྟ་རྒྱུ་མིན་པར། མི་དེས་བཤད་པའི་སྐད་ཆ་དེ་དང་བསམ་བློ་དེ་དངོས་ཡོད་གནས་ཚུལ་དང་མཐུན་ན་མི་དེ་ཚད་ལྡན་ཡིན་པ་དང་དེ་མིན་ན་ཚད་ལྡན་མིན། རིག་པ་ནང་པར་ཆེ་ཡང་བསླབ། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་པར་བྱ། ཆུ་མོས་ཤང་ཤང་མ་གསུངས། རམ་བུས་ཕུ་ཆུ་དྲན་བྱུང་། བྱིའུས་ཅིའུ་ཅིའུ་མ་གསུངས། སྟག་གི་གླིང་ག་དྲན་བྱུང་། གྲོགས་པོ་རྣམ་པ་ཞོགས་པ་བདེ་ལེགས། ངས་རྒྱ་སྐད་བཤད་ཤེས་པ་དེ་ནི་ང་རང་གི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་ནའང་ངོ་ཚ་དགོས་དོན་མེད། འོན་ཀྱང་གལ་སྲིད་ངས་བོད་ཡིག་དང་བོད་སྐད་མ་ཤེས་ན། དེ་ནི་ངའི་ཞབས་འདྲེན་དང་ང་རང་ངོ་ཚ་དགོས་པ་ཞིག་རེད། དབུ་ཞྭ་དབུ་ལ་བཞེས་སོང་། དབུ་ལྕང་རྒྱབ་ལ་གཡུགས་སོང་། ག་ལེ་ཕེབས་དང་ཞུས་པས། ག་ལེ་བཞུགས་ཤིག་གསུངས་བྱུང་། ཐུགས་སེམས་སྐྱོ་ཡོང་བྱས་པས། མགྱོགས་པོ་འཕྲད་ཡོང་གསུངས་བྱུང་། ལོ་ངོ་ཁྲི་སྟོང་མང་པོའི་རིང་ལ། གླིང་ཕྲན་འདི་རྒྱ་ཇེ་ཆེ་དང་ཁོད་ཇེ་སྔོ། ཁྱོན་ཇེ་ཡངས་དུ་གཏོང་མ་ཐུབ་པ་དེ་ནི་ང་ཚོའི་ངོ་ཚ་ཡིན་པ་ལས། གནའ་མིའི་གླེན་རྟགས་ག་ལ་ཡིན། གལ་སྲིད་ཁྱོད་ཀྱི་དངུལ་ཁང་ནང་ལ་86400་ཡོད་ན། ཉིན་གཅིག་མི་གཅིག་གིས་སྒོར་མོ་19་བྱིན་སོང་ན་ཁྱོད་སྤྲོ་དྲང་མོ་ལོངས་ནི། ལྷག་འཕྲོ་གི་86390་དེ་འཕེན་རྒྱག་བསམ་གི་ཧ། མུ་མཐུད་སྒོར་མོ་10་དེ་ལ་ཁ་ཡ་མི་བྱེད་ནི་འཚོ་བ་ཡག་མོ་སྐྱེལ་བསམ་གི། དེ་ནང་བཞིན་ངེད་ཀྱི་འཚོ་བ་ནང་ཉིན་རེ་སྐར་ཆ་86400་ཏག་ཏག་ཡོད་རེད། གལ་སྲིད་མི་ངན་གཅིག་གིས་གནང་རྒྱུ་བདུད་མོ་སྐར་ཆ་10་དེ་དག་གིས་ངེད་ཀྱི་ལྷག་འཕྲོ་གི་སྐར་ཆ་86390། 86390་དེ།